གི་ལས་སྦྱོར་རྐྱེན་ངན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཟློག་ཡག་གི་ད་དེ་འདྲའི་ལས་རིམ་མང་པོ་ཡོད་སའི་ནང་ནས། ད་ལས་སྦྱོར་དྲག་པོ་གཏོར་མའི་གི་སྦྱོར་བའི་གི་ལས་སྦྱོར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདིའི་གི་ཡ་བྱུང་རིམ་ཁུངས་འདྲ་བོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་གསུང་། དེ་ནི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྩ་བའི་རྒྱུད་རྟོག་པ་གསུམ་པའི་གི་ད་དགོངས་དོན་ལ་ནང་ལོགས་ལ། ཨ་ནི་དྲག་པོའི་འཁྲུལ་འཁོར་གྱི་ལས་རིམ་མང་པོ་ཅིག་ཡོད་པའི་ནང་ནས་དྲག་པོ་གཏོར་མའི་སྦྱོར་བའི་གི་ནི་སྡེ་ཚན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདིའི་གི་ཐོག་ནས་ང་ཚོ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ལ་ད་སྔོན་མ་ནས་དེ་ནི་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་གི་བསྟན་སྲིད་སྤྱིའི་གི་བདེ་ཐབས་ལ། ཨ་ནི་དེ་འདྲའི་གི་ཀྱི་ལོ་རེ་རེ་ལ་ཨ་ནི་དེ་འདྲའི་གི་ལས་སྦྱོར་དེ་གནང་གི་ཡོད་རེད། ད་དེ་དངོས་གཞི་གི་ལས་སྦྱོར་དེ་ཚད་དང་ལྡན་པ་ཡོང་ཡག་དོན་དག་ལ། དེ་ནི་སྔོན་འགྲོའི་གི་ཚུལ་དུ་ལ་དེ་ནི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྒོ་ནས་ཨ་ནི་ཡ་མ་ར་ཛའི་གི་བསྙེན་མཚམས་ཉི་མ་གསུམ་ཅིག་ཨ་ནི་བསྙེན་མཚམས་ལ་བཞུགས། འདིའི་རྗེས་སུ་ལ་ད་ང་ཚོའི་དམིགས་བསལ་གྱི་ཅིག་འཁྲུལ་འཁོར་གྱི་ལས་རིམ་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ལ། དེའི་གི་ཅིག་ད་ལས་རིམ་བཀའ་རྒྱ་མང་པོ་ཅིག་ཡོད་བསྡད་པ་རེད། འདི་འདྲའི་གི་ཅིག་ལག་ལེན་གྱི་རྣམ་གཞག་དེ་ཚོ་ཞིབ་ཅིང་ཕྲ་བ་རྒྱུད་དང་རྒྱ་གཞུང་གི་དགོངས་པ་ཇི་མ་ཇི་བཞིན་གྱི་ཨ་ནི་ཐོག་ལག་ལེན་འགལ་མེད་ཀྱི་ཐོག་ལ་ཨ་ནི་དེ་འདྲ་ཅིག་གནང་བྱས་ནས། ད་དངོས་གཞི་ཉི་མ་གསུམ་ཀྱང་གར་བྱས། འདི་མཐའ་མ་དེ་བ་ལ་ད་གཏོར་རྒྱག་རྒྱབ་ཡས་ཀྱི་ལས་རིམ་དེ་འདྲ་ཅིག་གི་ད་ལྟ་བར་དུ་མ་ཉམས་པ་བྱས་ནས། ད་ལྟ་ད་ང་ཚོ་བཙན་བྱོལ་ལ་ཆགས་ཚར་བའི་རྗེས་སུ་ཡིན་ན་ལོ་བསྟར་ཆགས་ལ་ཨ་ནི་བོད་བསྟན་སྲིད་ཅིག་བདེ་ཐབས་ལ་ད་ལྟ་དེ་འདྲའི་ཅིག་ལས་སྦྱོར་ཅིག་གནང་གི་ཡོད་རེད། དེའི་ལས་སྦྱོར་སྐབས་སུ་ལ་ཕྱོགས་གཅིག་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ནི་ད་འབྲེལ་ཡོད་ཆོས་རིག་ལས་ཁུངས་ཀྱི་ནི་ཅིག་དུས་ཚོད་སྐྱོ་བ་ནི་སྐུ་ངོ་བཀའ་བློན་རེད། དེ་མིན་ན་ནི་དྲུང་ཆེ་ད་དེ་འདྲའི་གི་ཅིག་གནས་རིམ་ཅན་གྱི་ནི་བཀའ་སློབ་སྐོར་ད་དེ་འདྲའི་མི་སྣ་ཆེད་ཕེབས་གནང་ཡ་དང་། དེ་ག་ནང་བཞིན་ཅིག་དུས་ཚོད་ཀྱི་སྐྱོ་བས་ནི་ས་གནས་ས་ཐོག་གི་ཅིག་འབྲེལ་ཡོད་ཀྱི་ད་ཟེར་ན་འདྲ་མང་ཚོགས་མང་པོ་ཅིག་དེ་ལ་འདུ་འཛོམས་བྱས་ནས་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་མཛད་འཕྲིན་རྒྱས་ཡ་དང་བོད་བསྟན་སྲིད་བདེ་ཐབས་ལ་ཐུགས་སྨོན་མཚམས་སྦྱོར་གནང་ཡ། དེ་དང་ཕྱོགས་མཚུངས་པའི་གཏོར་རྒྱག་དེ་མཇལ་བས་ན་ཨ་ནི་སོ་སོའི་གི་ཅིག་ཡང་རྐྱེན་ངན་བར་ཆད་ལ་སོགས་པ་གང་ཡོད་པ་དེ་ཚོ་ཡང་ཅིག་ལྡོག་འགྲོ་ཡ་གི་དེ་འདྲའི་གི་ད་ཁྱད་ཆོས་རྣམ་གཞག་མང་པོ་ཅིག་དེ་འདྲ་ཅིག་གསུང་གི་ཡོད་རེད། ད་ལྟ་ཕོ་ཐུག་ཟེར་ཡ་གི་མོ་ཐུག་ཟེར་ཡ་ཐོག་སྒམ་གཉིས་ཡོད་རེད། དེ་གཉིས་དེ་དང་པོ་བཟོ་ཡག་གི་རྒྱུ་ཨ་ནི་ཅིག་ད་དམིགས་བསལ་གྱི་རྫས་དེ་འདྲ་ཅིག་འདུ་གྲུབ་ཅིག་དགོས་ཡ་དང་། དེ་ནི་བར་དུ་དེ་བཟོ་བའི་སྐབས་སུ་ལ་དེ་ནི་ཅིག་བཙོག་གྲིབ་དང་དྲི་མ་ལ་སོགས་པ་མ་གོས་པ་བྱས་ནས་ཚད་ལྡན་ཅིག་ཐོག་ནས་བཟོ་གྲུབ་ཅིག་དགོས་ཡ། ད་མཐའ་མ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་དེའི་གི་དུས་ཚོད་ལྕགས་མཁར་དངོས་གཞིའི་སྐབས་སུ་ལ་དེ་ནི་ཕོ་ཐུག་ལ་ཁྲོ་བོ་དང་མོ་ཐུག་ལ་ཁྲོ་མོ་ལྷ་བསྐྱེད་ནས་དེ་འདྲ་ཅིག་བྱས་ནས་ཨ་ནི་ཡོད་དུས་ཙམ་པ་ལ་དེའི་གི་སྲུང་བ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། དེ་ཅིག་རྐྱེན་ངན་བར་ཆད་དང་མི་དང་མི་མིན་གྱི་ད་གནོད་པ་ལ་སོགས་པ་དེ་ཚོ་བཀག་ཡག་ལ་ད་ང་ཚོ་སྲུང་བ་མང་པོ་ཡོད་པའི་ནང་ནས་ཧ་ཅང་གི་གལ་ཆེན་པོ་ཅིག་དེའི་ནང་ནས་ལོ་རྒྱུས་ཀྱི་ཐོག་ནས་དེ་ནི་རྒྱུད་སྟོད་ཀྱི་ལྕགས་མཁར་ཐོག་སྒམ་ཟེར་དུས་ཙམ་པ་ལ་ད་སྲུང་བ་ཧ་ཅང་བྱིན་རླབས་ཅན་དང་རྩ་ཆེན་པོ་ཅིག་བརྩི་ཡས་ཀྱི་དེ་འདྲའི་གི་གནད་འགག་ཆགས་བསྡད་ཡོད་རེད།